ཁྱོད་རང་ཚོ་སྤྱིར་བཏང་འདི་ཀློག་ཤེས་ཀྱི་ཡོད་རེད་བ། ཀློག་ཤེས་ཀྱི་འདུག་ཡ་བསོད་ནམས་སྟོན་ཀ་བསྟན་འཛིན་ཀུན་དགའ་ལ་གཅིག་ཀློག་དང་ཀུན་དགའ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་ཇ་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ཅ་གི་གུ་ཅི་མ་ཅིམ། ཆ་ཞབས་ཀྱུ་ཆུ་མ་ཆུམ། ཇ་ཇ་བུ་ཇེ་མ་ཇེམ། ཉ་ན་རོ་ཉོ་མ་ཉོམ། ཏ་གི་གུ་ཏི་མ་ཏིམ། ཐ་ཞབས་ཀྱུ་ཐུ་མ་ཐུམ། ད་ཇ་བུ་དེ་མ་དེམ། ན་ན་རོ་ནོ་མ་ནོམ། པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ་ཕུམ། བ་ཇ་བུ་བེ་མ་བེམ། མ་ན་རོ་མོ་མ་མོམ། ཙ་གི་གུ་ཙི་མ་ཙིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཛ་ཇ་བུ་ཛེ་མ་ཛེམ། ཝ་ན་རོ་ཝོ་མ་ཝོམ། ཞ་གི་གུ་ཞི་མ་ཞིམ། ས་ཞབས་ཀྱུ་སུ་མ་སུམ། འ་ཇ་བུ་འོ་མ་འོམ། ཡ་ན་རོ་ཡོ་མ་ཡོམ། ར་གི་གུ་རི་མ་རིམ། ལ་ཞབས་ཀྱུ་ལུ་མ་ལུམ། ཤ་ཇ་བུ་ཤེ་མ་ཤེམ། ས་ན་རོ་སོ་མ་སོམ། ཧ་གི་གུ་ཧི་མ་ཧིམ། འ་ཞབས་ཀྱུ་འུ་མ་འུམ། ཧ་ཇ་བུ་ཧེ་མ་ཧེམ། འ་ན་རོ་འོ་མ་འོམ། ཨོ་ཡ་དཔེ་ཡག་པོ། ད་འདི་ཁོ་ཝང་ཅིག་ཅིག་ཀློག་དང་ཁོ་ཝང་ཅིག་ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ཅ་གི་གུ་ཅི་མ་ཅིམ། ཆ་ཞབས་ཀྱུ་ཆུ་མ་ཆུམ། ཇ་འགྲེང་བུ་ཇེ་མ་ཇེམ། ཉ་ན་རོ་ཉོ་མ་ཉོམ། ཏ་གི་གུ་ཏི་མ་ཏིམ། ཐ་ཞབས་ཀྱུ་ཐུ་མ་ཐུམ། ད་འགྲེང་བུ་དེ་མ་དེམ། མ་ན་རོ་ནོ་མ་ནོམ། པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ་ཕུམ། བ་འགྲེང་བུ་བེ་མ་བེམ། མ་ན་རོ་མོ་མ་མོམ། ཅ་གི་གུ་ཅི་མ་ཅིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཛ་འགྲེང་བུ་ཛེ་མ་ཛེམ། ཝ་ན་རོ་ཝོ་མ་ཝོམ། ཞ་གི་གུ་ཞི་མ་ཞིམ། ས་ཞབས་ཀྱུ་སུ་མ་སུམ། ཧ་འགྲེང་བུ་ཧེ་མ་ཧེམ། ཡ་ན་རོ་ཡོ་མ་ཡོམ། ཝ་གི་གུ་ཝི་མ་ཝིམ། ལ་ཞབས་ཀྱུ་ལུ་མ་ལུམ། ཤ་འགྲེང་བུ་ཤེ་མ་ཤེམ། ས་ན་རོ་སོ་མ་སོམ། ཧ་གི་གུ་ཧི་མ་ཧིམ། འ་ཞབས་ཀྱུ་ཨུ་མ་ཨུམ། ཧ་འགྲེང་བུ་ཧེ་མ་ཧེམ། འ་ན་རོ་ཨོ་མ་ཨོམ། ཨོ་སོ་རི། ཨོ་གུཌ། དཔེ་ཡག་པོ། ད་དེ་ནེག་སི་སུ་ཡིན། སུ་ཀློག་གི། བསོད་ནམས་ཆོས་སྒྲོན་ཀློག་དང་བསོད་ནམས་ཆོས་སྒྲོན། ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ཅ་གི་གུ་ཅི་མ་ཅིམ། ཆ་ཞབས་ཀྱུ་ཆུ་མ་ཆུམ། ཇ་འགྲེང་བུ་ཇེ་མ་ཇེམ། ཉ་ན་རོ་ཉོ་མ་ཉོམ། ཏ་གི་གུ་ཏི་མ་ཏིམ། ཐ་ཞབས་ཀྱུ་ཐུ་མ་ཐུམ། ད་འགྲེང་བུ་དེ་མ་དེམ། ན་ན་རོ་ནོ་མ་ནོམ། པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ་ཕུམ། བ་འགྲེང་བུ་བེ་མ་བེམ། མ་ན་རོ་མོ། ཙ་གི་གུ་ཙི་མ་ཙིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཛ་འགྲེང་བུ་ཛེ་མ་ཛེམ། ཝ་ན་རོ་ཝོ་མ་ཝོམ། ཤ་གི་གུ་ཤི་མ་ཤིམ། ས་ཞབས་ཀྱུ་སུ་མ་སུམ། འ་འགྲེང་བུ་ཨེ་མ་ཨེམ། ཡ་ན་རོ་ཡོ། ར་གི་གུ་རི་མ་རིམ། ལ་ཞབས་ཀྱུ་ལུ་མ་ལུམ། ཞ་འགྲེང་བུ་ཞེ་མ་ཞེམ། ས་ན་རོ་སོ་མ་སོམ། ཧ་གི་གུ་ཧི་མ། ཧི་མ། འ་ཞབས་ཀྱུ་ཨུ་མ་ཨུམ། ཧ་འགྲེང་བུ་ཧེ་མ་ཧེམ། འ་ན་རོ་ཨོ་མ་ཨོམ། གུཌ། དཔེ་ཡག་པོ། ཡང་ད་སུ་ཡིན་པ། ཡ་བློ་བཟང་ལགས། བློ་བཟང་ཀློག་དང་། བློ་བཟང་། བློ་བཟང་ནེཊ་ཡག་པོ་མི་འདུག་ཁྱོད་རང་ཚོ་གོ་འདུག་རྒན་ལགས་སྐད་གོ་འདུག Can you hear me? Yeah. སྐད་གོ་འདུག་སྐད་གོ་གི་འདུག་སྐད་གོ་ཡི་འདུག་ཡ་ཟླ་སྒྲོན་ལ་ཀློག་དང་། ཟླ་སྒྲོན་ཟླ་སྒྲོན་ཟླ་སྒྲོན་ལ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ཅ་གི་གུ་ཅི་མ་ཅིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཇ་འགྲེང་བུ་ཇེ་མ་ཇེམ། ཉ་ན་རོ་ཉོ་མ་ཉོམ། ཏ་གི་གུ་ཏི་མ་ཏིམ། ཐ་ཞབས་ཀྱུ་ཐུ་མ་ཐུམ། ད་འགྲེང་བུ་དེ་མ་དེམ། ན་ན་རོ་ནོ་མ་ནོམ། པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ་ཕུམ། བ་འགྲེང་བུ་བེ་མ་བེམ། མ་ན་རོ་མོ་མ་མོམ། ཙ་གི་གུ་ཙི་མ་ཙིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཛ་འགྲེང་བུ། གཅིག་གོ། ཝ་ན་རོ་ཝོ་མ་ཝོམ། ཝ་ན་རོ་ཝོ་མ་ཝོམ། ཤ་གི་གུ་ཤི་མ་ཤིམ། ས་ཞབས་ཀྱུ་སུ་མ་སུམ། ཧ་འགྲེང་བུ་ཧེ་མ་ཧེམ། འ་ན་རོ་ཨོ་མ་ཨོམ། ར་གི་གུ་རི་མ་རིམ། ལ་ཞབས་ཀྱུ་ལུ་མ་ལུམ། ཤ་འགྲེང་བུ་ཤེ་མ་ཤེམ། ས་ན་རོ་སོ་མ་སོམ། ཧ་གི་གུ་ཧི་མ་ཧིམ། ཨ་ཞབས་ཀྱུ་ཨུ་མ་ཨུམ། ཧ་འགྲེང་བུ་ཧེ་མ་ཧེམ། ཨ་ན་རོ་ཨོ་མ་ཨོམ། ཨ་ཡ་གུཌ། དཔེ་ཡག་ཡ་བསྟན་འཛིན་ལྷུན་གྲུབ་ལགས་ཀློག་དང་། བསྟན་འཛིན་ལྷུན་གྲུབ་འདི། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ཏ་གི་གུ་ཏི་མ་ཏིམ། ཐ་ཞབས་ཀྱུ་ཐུ་མ་ཐུམ། ད་འགྲེང་བུ་དེ་མ་དེམ། ན་ན་རོ་ནོ་མ་ནོམ། པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ་ཕུམ། བ་འགྲེང་བུ་བེ་མ་བེམ། མ་ན་རོ་མོ་མ་མོམ། ཙ་གི་གུ་ཙི་མ་ཙིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཛ་འགྲེང་བུ་ཛེ་མ་ཛེམ། ཝ་ན་རོ་ཝོ་མ་ཝོམ། ཞ་གི་གུ་ཞི་མ་ཞིམ། ས་ཞབས་ཀྱུ་སུ་མ་སུམ། ཡ་འགྲེང་བུ་ཡེ་མ་ཡེམ། ཡ་ན་རོ་ཡོ་མ་ཡོམ། ར་གི་གུ་རི་མ་རིམ། ལ་ཞབས་ཀྱུ་ལུ་མ་ལུམ། ཤ་འགྲེང་བུ་ཤེ་མ་ཤེམ། ས་ན་རོ་སོ་མ་སོམ། ཧ་གི་གུ་ཧི་མ་ཧིམ། ཨ་ཞབས་ཀྱུ་ཨུ་མ་ཨུམ། ཧ་འགྲེང་བུ་ཧེ་མ་ཧེམ། ཨ་ན་རོ་ཨོ་མ་ཨོམ། ཨོ་ཡ། ཡ་ད་བློ་བཟང་ལགས་ཀློག་དང་། བློ་བཟང་གོ་གི་འདུག Can you hear me? བློ་བཟང་། Yes, I do. ཀློག་དང་། Okay. ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ཅ་གི་གུ་ཅི་མ་ཅིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཛ་འགྲེང་བུ་ཛེ་མ་ཛེམ། ང་ན་རོ་ངོ་མ་ངོམ། ཏ་གི་གུ་ཏི་མ་ཏིམ། ཐ་ཞབས་ཀྱུ་ཐུ་མ་ཐུམ། ད་ན་རོ་དོ་མ་དོམ། ན་ན་རོ་ནོ་མ་ནོམ། རེད་དེ་དེ་ག་ལེ་ཚོ་ཀློག་ལྷོད་ལྷོད་ཅིག་ཀློག་ཧ་གོ་སོང་། Read slowly. ཧ་གོ་སོང་། ཡ། ག་ལེ་ཅིག་ཀློག་པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ་ཕུམ། ན་རོ་ནེ་མ་ནེམ། མ་ན་རོ་མོ་མ་མོམ། ཇ་གི་གུ་ཇི་མ་ཇིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཛ་འགྲེང་བུ་ཛེ་མ་ཛེམ། ཝ་ན་རོ་ཝོ་མ་ཝོམ། ཤ་གི་གུ་ཤི་མ་ཤིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ར་ན་རོ་རེ་མ་རེམ། ཡ་ན་རོ་ཡོ་མ་ཡོམ། ར་གི་གུ་རི་མ་རིམ། ལ་ཞབས་ཀྱུ་ལུ་མ་ལུམ། ཤ་ན་རོ་ཤེ་མ་ཤེམ། ས་ན་རོ་སོ་མ་སོམ། ཧ་གི་གུ་ཧི་མ་ཧིམ། ཧ་ཞབས་ཀྱུ་ཧུ་མ་ཧུམ། ཧ་ན་རོ་ཧེ་མ་ཧེམ། ཨ་ན་རོ་ཨོ་མ་ཨོམ། ཨོ་ཡ། ད་འདི་ད་ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། Read after me, okay? ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ལ་ད་བཏགས་ལྡ་ན་མི་ལྡེ་མ་ལྡེམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ད་ལ་བཏགས་དྷ་ཞབས་ཀྱུ་དྷུ་མ་དྷུམ། ད་ལ་བཏགས་དྷ་ཞབས་ཀྱུ་དྷུ་མ་དྷུམ། ཁ་ཡ་བཏགས་ཁྱ་ན་མི་ཁྱེ་མ་ཁྱེམ། ཁ་ཡ་བཏགས་ཁྱ་ན་མི་ཁྱེ་མ་ཁྱེམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ལ་འ་བཏགས་ལྷ་ན་མི་ལྷེ་མ་ལྷེམ། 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 ཨོ་ཁེ། དེ་ནས་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། སྒྲོམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ལ་ད་བཏགས་ལྡ་ན་མི་ལྡེ་མ་ལྡེམ། ལ་ད་བཏགས་ལྡ་ན་མི་ལྡེ་མ་ལྡེམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། ཁ་ཡ་བཏགས་ཁྱ་ན་མི་ཁྱེ་མ་ཁྱེམ། ཁ་ཡ་བཏགས་ཁྱ་ན་མི་ཁྱེ་མ་ཁྱེམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ས་ ས་ག་བཏགས་སྒ་ར་ང་ར་སྒྲུ་སྒྲུམ། ཏ་བ་བཏགས་སྦ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་མ་སྒྲུམ། ཏ་བ་བཏགས་སྦ་ར་བཏགས་སྒྲ་སྒྲུ་མ་སྒྲུམ། ལ་བཏགས་སླ་འགྲེང་བུ་སླེ་མ་སླེམ། ལ་བཏགས་སླ་འགྲེང་བུ་སླེ་མ་སླེམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། སྒྲོ་མ་སྒྲོམ། ཡ་ད་སུས་བླུག་གི་ལག་པ་རྐྱོངས། ཡ་སུ་ཡ་ཀུན་དགའ་དབྱངས་ཅན་བླུག་འོ་དེ་ཕྱིར་བསོད་ནམས་ཡ། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། བ་ར་བཏགས་བྲ་ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ས་བ་བཏགས་སྦ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་མ་སྒྲུམ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། དཔེ་ཡག་པོ། ད་སུ་ཡིན། ཡ་བསོད་ནམས་ལ་བསོད་ནམས་ཆོས་སྒྲོན། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ན། ན་རོ་སོ་མ་སོམ། ཀ་ཡ་བཏགས་ཀྱ་གི་གུ་ཀྱི་མ་ཀྱིམ། ཛ་ལ་བཏགས་ཛྷ་ཞབས་ཀྱུ་ཛྷུ་མ་ཛྷུམ། ཀ་ཡ་བཏགས་ཀྱ་གི་གུ་ཀྱི་འགྲེང་བུ་ཀྱེ་མ་ཀྱེམ། ཁ་ར་བཏགས། ཀ་ཡ་བཏགས་ཀྱ་འདྲ་བོ་ཞིག་མི་འདུག་འདི་ལ་བསོད་ནམས་ཆོས་སྒྲོན་ཡག་པོ་འདུག་ཡང་མགོ་ནས་ཡག་པོ་བྱས་འགྲོ་འདུག་བསོད་ནམས་ཆོས་སྒྲོན། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ་ལ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ཛ་ལ་བཏགས་ཛྷ་ཞབས་ཀྱུ་ཛྷུ་མ་ཛྷུམ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། ད་བསོད་ནམས་ཆོས་སྒྲོན་ཁྱོད་རང་འདི་མགོ་གཞུག་མང་པོ་བཏང་དང་ལིབ་མང་པོ་བྱས་ནས་དོན་ནི་དྲི་མ་བརྗེད་འགྲོ་ད། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། ས་ལ་བཏགས་སྡ། ཟླ་བ་ལྷ་མོ་ཡ་ཁྱོད་རང་གི་ཨ་ཅག་ཟླ་བ། ས་ལ་བཏགས་སྡ། སྡུ་མ་སྡུམ། ཨ་ནི། ཀ་ཡ་བཏགས་ཀྱ་གི་གུ་ཀྱི་མ་ཀྱིམ། ཏ་ར་བཏགས་ཏྲ་ན་རོ་ཏྲོ་མ་ཏྲོམ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒུ་སྒྲི་མ་སྒྲིམ། བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ལ་ལ་འགྲེང་བུ་ལེ་མ་ལེམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། ཨ་ཡ་དཔེ་ཡག་ཡ། ད་ཡིན་ད། ད་སུས་བླུག་ཨ། ད་སུས་བླུག་ཡིན། འདི། ཡ་ཁོང་ཅིག་འོང་ཁོང་ཅིག་ཡིན་ད་ཁོང་ཅིག་ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། Good job. དཔེ་ཡག་ཡ་ད་བློ་བཟང་ཡོན་ཏན། ཡོན་ཏན་ལགས་གོ་གི་འདུག་བློ་བཟང་ཡོན་ཏན། Okay. ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། Okay. ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ཨོ་ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་མ་ཁྱོམ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་མ་ཁྱོམ། ཁ་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ས་ག་བཏགས་སྒ་ད་ཞབས་ཀྱུ་སྒྱུ་མ་སྒྱུམ། ས་བ་བཏགས་སྦ་ད་ཞབས་ཀྱུ་སྒྱུ་མ་སྒྱུམ། ང་ཧ་ལ་ན་རོ་ཧེ་མ་ཧེམ། ས་ག་བཏགས་སྒ་ད་ན་སྡོ་མ་སྡོམ། ཡག་པོ་ལབ་སོང་དཔེ། ཨོ་ཡ། ཡ་ད་ཟླ་སྒྲོན། ཟླ་སྒྲོན་ལགས། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ས་ལ་བཏགས་སླ་ཞབས་ཀྱུ་སླུ་མ་སླུམ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། ནས། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ལ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། ཨོ་ཡ། ད་དེ་བསྟན་འཛིན་ལྷུན་གྲུབ་དེ་ཀློག་ད། བསྟན་འཛིན་ལྷུན་གྲུབ། ལྷུན་གྲུབ། ཨོའེ། བསྟན་འཛིན་ལྷུན་གྲུབ། ད་མི་ཤ་ཞིག་པ་འདི་འདི། གླུ་ལེན་རོ་རྒན་ལ་འདི་འདི་འདི་ཐོམ་ཐོམ། ཡ་ཡིན་ད། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ས་ལ་བཏགས་སླ་ཞབས་ཀྱུ་སླུ་མ་སླུམ། དེ་ནས། ག་ཡ་བཏགས་གྱ་འགྲེང་བུ་གྱེ་མ་གྱེམ། ག་ར་བཏགས་གྲ་ན་ག་རེ་དེ་དེ་གྲོ་མ་གྲོམ། ཡག་པོ་ལྟ་བས། ཁ་རེ་ག་རེ། ག། ཞོག་ལ། འདི་ཁ་རེ་ག་རེ་ལ་དང་ཁྱོད་ཚོ། ཁ་ར། ཁ་ར་ད་དེ་ཁ་ཡ་བཏགས་ཁྱ་ནི་ཁྱེ་མ། ཁྱེམ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ལ་ལྷ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། དཔེ་ཡག་པོ། འདི་ཁྱོད་རང་ཚོ་མང་ཆེ་བ་ནོར་སོང་། འདི་ལ་ག་རེ་ཀློག་གི་རེད། ས་ལ་ད། ས་ལ་ད། ཞབས་ཀྱུ་སླུ་མ་སླུམ། ས་ལ་ད་ག་རེ། ད། ད། སྡུ་མ་སྡུམ། འདི་ཁོ་དབང་སྐྱིད་དང་བསྟན་འཛིན་ཀུན་དགའ་དབྱངས་ཅན་གཉིས་མ་གཏོགས་མང་ཆེ་བ་ནོར་སོང་དྲན་སོང་རེད་པས། འདི་ས་ལ་ད་ད་རེད་ད་ལོ། ས་ལ་ད་ད་ཞབས་ཀྱུ་སྡུ་མ་སྡུམ། ཧ་གོ་སོང་། སྡུམ། ཧ་གོ་སོང་། སྡུམ། དེ་ས་ལ་ད་ད། ང་ཚོ་མུན་ཡོད། ཟླ་བ་ཡོད། ཟླ་བ། མུན་ལ་ཟླ་བ། ཟླ་བ་ལ་ས་ལ་ད་ད་བ་ཟླ་བ། ཧ་གོ་སོང་། ས་ལ་ད་ད། ང་ཚོ་འདི་བྱུང་ཡིན་ད། ཨོ་ཡ། ད་ཡིན་ད། ད་འདི་བ་ཞབས་ཀྱུ་བུ་མ་བུམ། བུམ་པ། བུམ་པ་ལབ་ན་ག་རེ། བུམ་པ། བུམ་པ་ལབ་ན་ག་རེ། Flower. Oyster and flower. ཡ། པོཊ། འདི་རེད། དེ་པོཊ་འདུག་ཨ། དེ་ལ་ཧ་གོ་སོང་། པོཊ། ཧ་གོ་སོང་། བུམ་པ། ཧ་གོ་སོང་རྒན་ལགས། བུམ་པའི་ནང་ལ་ག་རེ་འདུག་བུམ་པའི་ནང་ལ་ག་རེ་འདུག་མེ་ཏོག་བྱས་ཙང་བུམ་པའི་ནང་ལ་མེ་ཏོག་མེ་ཏོག་ཡང་ཤ་དེ་འདུག་ཨ་ར། མེ་ཏོག་བཞད་པ། ཧ་གོ་སོང་། བཞད་ལབ་ན་ཤ། Rice or blooming. ཧ་གོ་སོང་། ཧ་གོ་སོང་། ད་ཡིན་ད། འདི་བ་ཞབས་ཀྱུ་བུ་མ་བུམ་པ། བུམ་པ། བ་ཞབས་ཀྱུ་བུ་མ་བུམ་པ། བུམ་པ། བ་ཞབས་ཀྱུ་བུ་མ་བུམ་པ། བུམ་པ། བ་ཞབས་ཀྱུ་བུ་མ་བུམ་པ། བུམ་པ་ལབ་ན་ག་རེ། བུམ་པ། པོཊ། པོཊ་ལབ་ན་ག་རེ། བུམ་པ། Flower བྱེད་ས། བུམ་པ། Flower བྱེད་ས། བུམ་པ། Flower བྱེད་ས། Flower ལ་ག་རེ། Flower ལབ་ན་ག་རེ། མེ་ཏོག Good. Flower ལབ་ན་མེ་ཏོག་བྱས། བུམ་པ་ལབ་ན་པོཊ་རེད་བ། རེད། ད་ཡིན་ད། དེ་flower ལབ་ན་ག་རེ། མེ་ཏོག་མེ་ཏོག་མེ་ཏོག་བྱས། ཡང་འདི་བསོད་ནམས་ཆོས་སྒྲོན། ཕ་ལ་ཝར་ལབ་ན་ག་རེ། མེ་ཏོག་མེ་ཏོག་བྱས། ཧོཊ་ལབ་ན། ལབ་ན། ཧོཊ་ལབ་ན་ག་རེ། བུམ་པ། བུམ་པ། ག་དཔེ་ཡག་ཡ་ཡིན་ད། བུམ་པའི་ནང་ལ་ག་རེ་འདུག་མེ་ཏོག་འདུག་ར། མེ་ཏོག་ཆ་དེ་འདུག་མེ་ཏོག་འདྲ་མིན། དེ་སན་ཕ་ལ་ཝར་བྱས། དེ་ཁྱོད་ཚོ་འདི་ངོ་ཤེས་ཀྱི་པས། མེ་ཏོག་འདི། ཡ་ད་ང་ཚོ་འདི་ཞིམ་ཤོས་དེ། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། པ་ན་རོ་པོ། པ་ན་རོ་པོ། ཞིམ་པོ། ཞིམ་པོ། ཞིམ་པོ་ལབ་ན་ག་རེ། ཞིམ་པོ་ལབ་ན། Yummy. Yummy or tasty or delicious རོ། ཁ་ཚ་སོང་། Yummy. Yummy བྱས་ནས་ tasteful དེ་ནས་ delicious དེ་ཚང་མ་ར་ཧ་གོ་སོང་། ཡ་ཞིམ་པོ། དཔེར་ན་ཨའི་སི་ཀྲིམ་དེ། ཨའི་སི་ཀྲིམ། ཨའི་སི་ཀྲིམ་ལ་དེ་རེད། འའོ་ཁ་ཡ་བཏགས་འཁྱ་ག་འཁྱག་འའོ་ཁ་ཡ་བཏགས་འཁྱ་ག་ས་འཁྱག་Yummy in my tummy. འའོ་ཁ་ཡ་བཏགས་འཁྱ་ག་ས་འཁྱག་འའོ་ཁ་ཡ་ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི། འཁྱག་སྤྲི། འཁྱག་སྤྲི། འའོ་ཁ་ཡ་བཏགས་འཁྱ་ག་ས་འཁྱག་འའོ་ཁ་ཡ་བཏགས་འཁྱ་ག་ས་འཁྱག་ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི། འཁྱག་སྤྲི། འཁྱག་སྤྲི། འཁྱག་ལ་དེ་ག་ས་ག་ལ་ལབ་ན་ཨའིས། ཨའིས་ལ་འཁྱག་སྤྲི་ལ་དེ་ག་ས་ཀྲིམ་ར། ཧ་གོ་སོང་། ཀྲིམ་ཧ་གོ་སོང་། ཨའིས་ཀྲིམ། དེ་ཚིག་གཉིས་འདུག་ཨའིས་ཀྲིམ། ཨ་ནི་འཁྱག་ལབ་ན་ཨའིས་རེད། ཀྲིམ་ལབ་ན་སྤྲི། སྤྲི། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི། ཞིམ་པོ་ལབ་ན་ག་རེ། Tasty, yummy. Delicious. དེ་ནས་འདི་ tasty. དེ་ནས་ག་རེ། Yummy. Yummy. ཁ་ལག་ཡ་མི་འདུག་ཧ་གོ་སོང་། ད་དཔེར་ན་འདི་ག་རེ། འདི་ག་རེ་འདུག་འདི། Hot vanilla with chocolate. Chocolate རེད། འདི་སི་ཊོ་བེ་རི་ཡིན་ས་རེད་པས། Strawberry. Strawberry with vanilla. འདི་མེང་གོ། ཨ་མ། སི་ཊོ་བེ་རི་ལ་འབྲི་ཏ་ས་འཛིན་འགྲོ་ལབ་ད། That's strawberry and vanilla, and then the back one is raspberry. Raspberry, yeah. Raspberry. ཡ་ཞིམ་པོ། ཞ་གི་གུ་ཞི་མ་ཞིམ། པ་ན་རོ་པོ་ཞིམ་པོ། ད་ཁྱོད་རང་ཚོ་དེ་མི་ཚོ་ཁྱོད་རང་ཚོ་ can you make a sentence on ཞིམ་པོ། ཞིམ་པོ་ལ་ཁྱོད་རང་ཚིག་གྲུབ་བཟོ་ད། ཞིམ་པོ། Can you make sentence what use the ཞིམ་པོ? ཞིམ་པོ means yummy. ད་ཡ་བསོད་ནམས་ཆོས་སྒྲོན་འདི་ཀུན་དགའ་དབྱངས་ཅན་ལ་ཡིན་ད་ཡ། ལྡི་ལི་ཞིམ་པོ་འདུག་ལྡི་ལི་ཞིམ་པོ་འདུག་ཨེ། ཨོ་ཀེ། ཨ་ནི་གཞན་པ་བསོད་ནམས་ཆོས་སྒྲོན་ལགས་དང་། ཁ་ལག་ཞིམ་པོ་འདུག་ཁ་ལག་ཞིམ་པོ་འདུག་དཔེ་ཡག་པོ། དེ་ནི། Anyone? འོ་མ་ཞིམ་པོ་འདུག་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 དེ་ནི། ཁོ་དབང་ཅིག་ལབ་ད། ག་རེ། Can you make sentence the word used ཞིམ་པོ in Tibetan, I mean? འདི་ཁ་ལག་ཞིམ་པོ་འདུག་འདི་ཁ་ལག་ཞིམ་པོ་འདུག་དཔེ་ཡག་པོ། ཡ་བསྟན་འཛིན་ལྷུན་གྲུབ་ཡིན་ད། ལྷུན་གྲུབ་ལགས། ལྷུན་གྲུབ་ལགས་ད་ཁྱོད་རང་ཚིག་གྲུབ་ཅིག་བཟོ་ད། བསྟན་འཛིན་ལྷུན་གྲུབ། ཞིམ་པོ། ཞིམ་པོ། Can you make a sentence? What word use ཞིམ་པོ། ཞིམ་པོ། རྔན་པ་ཞིམ་པོ་འདུག་རྔན་པ་ཞིམ་པོ་འདུག་ཡ། ཡ་བློ་བཟང་ལགས་ཡིན་ད། ཞིམ་པོ། ཞིམ་པོ་འདུག་ག་རེ་ཞིམ་པོ་འདུག Ice cream. ཡ་ཆག་སྤྲི་ཞིམ་པོ་འདུག་དེ་ཆག་སྤྲི། ཨའི་སི་ཀྲིམ་ལ་ག་རེ། Yummy in my tummy. ཨའི་སི་ཀྲིམ་ལབ་ན་ག་རེ། My tummy. ཆག་སྤྲི། ཆག་སྤྲི། ཆག་སྤྲི་ཟེར་ན་ཞིམ་པོ་འདུག་ཨོ་ཀེ། Yummy in my tummy. Yummy in my tummy. ད་དེ་ག་རེ། ད་དེ་ག་རེ། ལྷམ་གོག་ལྷམ་གོག་ལ་ག་རེ། ལྷམ་གོག་ལ་ག་རེ་ལབ། ཤུ། ཤུ། ཡ། ལྷམ་གོག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ཨོ་ཁེ། གུཌ། ཡ། ཨ་ནི། ད་ནི་དེ་པ་དེབ། ད་འགྲེང་བུ་དེ་པ་དེབ། ད་གི་ད་ག་ར་ད་ད་ན་རོ་དོ་མ་དོམ། ད་གི་ད་ག་ར་ད་ད་ན་རོ་དོ་མ་དོམ། དེབ་དོམ། དེབ་དོམ། ད་ནི་མི་དེ་པ་དེབ། ད་འགྲེང་བུ་དེ་པ་དེབ། ད་གི་ད་ག་ར་ད་ད་ན་རོ་དོ་མ་དོམ། ད་གི་ད་ག་ར་ད་ད་ན་རོ་དོ་མ་དོམ། དེབ་དོམ། དེབ་དོམ། དེབ་དོམ་ལབ་ན་ག་རེ། དེབ་དོམ་ལབ་ན། Bookshelf. Bookshelf. Good. འདི་ནང་འདི་དེབ་སྦོམ་པོ་བླུགས་དང་ར། བུག་ཤེལཕ་ལ་ག་རེ། དེབ་སྒྲོམ། ཧ་གོ་སོང་། ད་ནི་དེ་པ་དེབ། ད་ནི་དེ་པ་དེབ། ས་ག་ད་ག་ར་ད་ད་ན་རོ་དོ་མ་དོམ། ས་ག་ད་ག་ར་ད་ད་ན་རོ་དོ་མ་དོམ། དེབ་སྒྲོམ། དེབ་སྒྲོམ། རྗེས་མ་མ་བརྗེད་ཡ་ལོ། You should keep in mind, memorize these new words, okay? ལོ་སྐད་ལ། ད་ཁྱེད་ལ་སྐད་ཆ་ཅིག་དྲི་ཡིན་ད། Pot ལ་ག་རེ་in Tibetan? Pot ལ་ག་རེ། POT, pot. Pot. What? Pot. What is Pot. Pot? བུམ་པ། འདི་གང་ཇའི་ཨ། བུམ་པ། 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 ཤུས་ལ་ག་རེ། ལྷམ་གོག་ལྷམ་གོག Delicious or yummy ལ་ག་རེ་ནི། Yummy. Yummy. Delicious. Ice cream, ice cream, ice cream. ཉི་མ། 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 Tibetan, in Tibetan ག་རེ། ང་ཚོ་སྦྱངས་ཡིན་པ་དང་། ཉི་མ། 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 ཡ་གི་གུ་ཞི་མ་ཞིམ། ཨ་མོ་ཀེ་སེམས་སྐྱོ། ཞིམ་པ། ཞིམ་པ། ཞིམ་པོ་མ་རེད། ཞིམ་པོ། ཞིམ་པོ། ཨ་མ་ཀེ། ཁྱོད་ཚོ་ག་རེ་གི་སྤུ་གུ་ཆུང་ཆུང་འདི་ནས་དྲན་པ་བརྗེད་ཆུང་ཆུང་འདི་ནས་ག་ནས་རེད་གི། དྲན་པ་ལས་སླ་བ་ཡོད་བརྗེད་འདུག་གི། But you are. ཡ་ད་ཡིན་ད། ད་འགོ་ནས་ཡིན་ད། དེ་བུམ་པ་ལ་ག་རེ། བུམ་པ་ལ། བུམ་པ། བུམ་པ། Pot. ཡ། དེ་ནས་མེ་ཏོག་ལ་ག་རེ། Flower. Flower ལ་ག་རེ། མེ་ཏོག Pot ལ། Pot ལ། བུམ་པ། བུམ་པ། ཨོ་ཡ། བུམ་པ། དེ་ནས་yummy ལ་ག་རེ། Yummy. Yummy. ཞིམ་པོ། Delicious. ཞིམ་པོ། ཞིམ་པོ། ཞིམ་པོ་རེད། Ice cream. Ice cream. ཞིམ་པོ་རེད། Ice cream. ཞིམ་པོ་རེད། དེ་ག་རེ་དེ། ཨོ་ཁ་ཡ་ད་ཆ་ག་སེ་ཆ། ཆ་ཏི། ཆ་ཏི། ཨོ་ཁེ་ཁེ། ཤུས་ལ། ལྷམ་གོག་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 ཤུས་ལ་ལྷམ་གོག་ཨ་ནི་བུག་ཤེལཕ། དེབ། དེབ་སྒྲོམ། ཨོ་ཁེ། དེབ་སྒྲོམ། ཨོ་ཁེ། གུཌ། ད་འདི་དཔེ་ལས་སླ་བོ་རེད། ད་ཁྱོད་རང་ཚོ་འདི་ད་ལས་སླ་བོ་ཞེ་པོ་སྦྱང་ཡ་རེད། ང་ཚོ་ཀ་ག་ཀ། ཁ་ག་ཁ། ག་ག་ག། ང་ག་ང་། ཅ་ག་ཅ། ཆ་ག་ཆ། ཇ་ག་ཇ། ཉ་ག་ཉ། ཏ་ག་ཏ། ཐ་ག་ཐ། ད་ག་ད། ན་ག་ན། པ་ག་པ། ཕ་ག་ཕ། བ་ག་བ། མ་ག་མ། ཙ་ག་ཙ། ཚ་ག་ཚ། ཛ་ག་ཛ། ཝ་ག་ཝ། ཝ་ག་ཝ། ཞ་ག་ཞ། ཟ་ག་ཟ། འ་ག་འ། ཡ་ག་ཡ། ར་ག་ར། ལ་ག་ལ། ཤ་ག་ཤ། ས་ག་ས། ཧ་ག་ཧ། ཨ་ག་ཨ། ཤེས་སོང་། ཤེས་སོང་རྒན་ལགས། ད་ཅི་ཀློག་དང་། ཡ། ཡ་ཁོ་ཝང་ཅིང་ད་ཁོ་ཝང་ཅིང་། ཀ་ཁ་ག་ག། ག་ག། ང་ང་། ཅ་ཅ། ཆ་ཆ། ཇ་ཇ། ཉ་ཉ། ཏ་ཏ། ཐ་ཐ། ད་ད། ན་ན། ཨོ་ཁེ་ཨོ་ཁེ་ཨོ་ཁེ། Good, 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 good. ཡ་ད་ཟླ་སྒྲོན་ལ་ཀློག་དང་། པ་ག་པ། ཕ་ག་ཕ། པ་ཕ། ཕ་ཕ། བ་བ། མ་མ། ཚ་ཚ། ཐ་ཐ། ཛ་ཛ། ཝ་ཝ། ས་ས། ཐ་ཐ། ཨ་ཨ། ཡ་ཡ། ཡ་ག་ཡ། ཡ་ཡ། ཡ་ག་ཡ། ར་ག་ར། ར་ར། ད་འགྲིག་གི། ཡ་དེ་ཡག་པོ་བྱུང་། ཡ་ད་འདི་བསོད་ནམས་ཆོས་སྒྲོན་ཡིན་ད། ཞ་འ་ཞའ། ཞ་འ་ཞའ། ཟ་འ་ཟའ། འ་འ་འའ། ཡ་འ་ཡའ། ར་འ་རའ། ར་འ་རའ། Fire. ས་འ་སའ། ས་འ་སའ། ཧ་འ་ཧའ། ཨ་འ་ཨའ། ཡ་ད་ཀུན་དགའ་དབྱངས་ཅན་ཀློག་དང་། ཀུན་དགའ་དབྱངས་ཅན། ཀ་འ་ཀའ། ཁ་འ་ཁའ། ག་འ་གའ། ང་འ་ངའ། ཅ་ཅ་ཅའ། ཆ་ཆའ། ཇ་ཇའ། ཉ་ཉའ། ཏ་ཏའ། ཐ་ཐའ། ད་ཨོ་ཡ་ཨོ་ཡ། ད་ཡག་པོ་བྱུང་། Good. ཨོ་ཡ། ད་འདི་ང་ཚོ་བསྟན་འཛིན་འདི་བློ་བཟང་ཡོན་ཏན། བློ་བཟང་ཡོན་ཏན་འདིར་མི་ཀློག་དང་། ཏ་འ་ཏའ། Ninja, are you done? ཡ་ད་འདི་བསྟན་འཛིན་ལྷུན་གྲུབ་ཁྱོད་རང་ཀློག། ཏ་འ་ཏའ། Oh, you're finished. ཏ་འ་ཏའ། Ninja, how many minutes? ང་ང་ངའ། ཅ་ཅའ། ཆ་ཆའ། ཇ་ཇའ། ཉ་ཉའ། ཏ་ཏའ། ཐ་ཐའ། ད་དའ། ན་ནའ། པ་པའ། ཕ་ཕའ། བ་བའ། མ་མའ། ཙ་ཙའ། ཚ་ཚའ། ཛ་ཛའ། ཝ་ཝའ། ཞ་ཞའ། ཡག་པོ་བྱུང་། ཟླ་སྒྲོན། བསྟན་འཛིན་ཟླ་སྒྲོན། ད་འདི་ནས་མར་ཀློག། ཙ་འ་ཙའ་ལབ་ནས་མགོ་ནས་གཅིག་ཀློག་དང་། ཙ་འ་ཙའ། ཚ་ཚའ། ཛ་ཛའ། ཝ་ཝའ། ཞ། ཨོ་ཡ་ཨོ་ཡ། བློ་བཟང་། བློ་བཟང་གོ་གི་འདུག་བློ་བཟང་། Can you hear me, བློ་བཟང་? ས་སའ། ཨ་ཨའ། ཟླ་སྒྲོན་བྲིས། ཡ་ཡའ། བློ་བཟང་གོ་གི་འདུག་བློ་བཟང་? Yes, I do. ཡ་ད་ཀློག་དང་། ཞ་འ་ཞའ། བློ་བཟང་ཀློག་ཝེ། Oh, okay. ག་གའ། ཁ་ཁར། གར་གར། ང་ངར། ཅ་ཅར། ཆ་ཆར། ཇ་ཇར། ང་ངར། ཏ་ཏར། ཐ་ཐར། ད་དར། ན་ནར། པ་པར། ཕ་ཕར། བ་བར། མ་མར། ས་མ། པ་ག་པའ། ཐ་ག་ཐའ། ད་ག་དའ། ན་ནར། འདི་ལས་སླ་པོ་རེད་པས། ཕ་ཕར། བ་བར། མ་མར། ཙ་མ། Good, good. ཡག་པོ་བྱུང་། ཡག་པོ་བྱུང། Okay, good, good. ཡག་པོ། ད་ཁྱོད་ཚོ་ཚང་མ་ཀློག་ཚར་ཡིན་པ། ཚང་མ་བསོད་ནམས་ཆོས་སྒྲོན་ཀློག་ཡིན་པས། You're done, right? ཨ་ཡ། ད་འདི་ནི་དཔེ་ལས་སླ་པོ་རེད། ད་འདི་ལས་ལས་སླ། ཀ་ར་ཀར། ཁ་ར་ཁར། ག་ར་གར། ང་ར་ངར། ཅ་ར་ཅར། ཆ་ར་ཆར། ཇ་ར་ཇར། ཉ་ར་ཉར། ཏ་ར་ཏར། ཐ་ར་ཐར། ད་ར་དར། ན་ར་ནར། པ་ར་པར། ཕ་ར་ཕར། བ་ར་བར། མ་ར་མར། ཙ་ར་ཙར། ཚ་ར་ཚར། དར། ཛ་ར་ཛར། ཝ་ར་ཝར། ཞ་ར་ཞར། ཟ་ར་ཟར། འ་ར་འར། ཡ་ར་ཡར། ར་ར་རར། ལ་ར་ལར། ཤ་ར་ཤར། ས་ར་སར། ཧ་ར་ཧར། ཨ་ར་ཨར། Okay. ད་ཁྱོད་རང་ཚོ་དེ་རྒན་ལགས་འདི་ནང་ལས་བསྐུར་ཡིན་ད་ལོ། དེ་རིང་ནང་ལས་འདི་ཡིན་ད་ལོ། Okay. རྒན་ལགས་དེ་ནང་ལས་དེ་དེ་རིང་ནང་ལས་དེ་ཁྱོད་རང་ཚོ་དེ། We have to write this down. དེ་ནས་རྒན་ལགས་ཀྱིས་ཏོག་ཙམ་མང་ལ་བསྐུར་ཡ་རེད་བ། ཁྱོད་ཚོ་ཏོག་ཙམ་མང་དགོས་འདུག་ར། Do we have homework? Yeah, yes. We're gonna have ནང་ལས་ཡོད་ལོ། Okay. སེམས་ཁྲལ་མ་བྱེད། Don't worry, I will send you. སེམས་ཁྲལ་ཁྱོན་ནས་མ་གནང་ཨ། རྒན་ལགས་བསྐུར་ཡིན་གོ་སོང་། ར་ནོ་སོང་། Okay. Uh-oh, my laptop running out of battery. ཧ་ཤོ་ལ་མ་ག་ནོ་སོང་། ཅར་ཇར་ཟེར་ནས། Okay, I get my charger on. It's on. How much homework do we have? In four pages. ད་ཁྱོད་རང་ཚོ་དེ་རིང་ནས་འདི་སང་ཉིན་ང་ཚོ་འདི་next དེ་འཛིན་གྲྭ་སླེབས་དུས་ང་ཚོ་འདི་ཁྱོད་རང་ཚོ་ ཤེས་ཀྱི་འདུག་ར། འདི་ཤེས་ཀྱི་འདུག་ཨ། འདི་ཚོ་ཅི་དང་། ཀི་ར་ལ་གོ་དེ་དེ། ཀ་ཀི་གུ་ཀི་ར་ཀིར། ཁ་ཞབས་ཀྱུ་ཁུ་ར་ཁུར། འདི་ཁྱོད་ཚོ་ཁ་སང་སྔོན་མ་ང་ཚོ་མང་པོ་བྱས་ཚར་བ། ད་ཁྱོད་རང་ཚོ་བསླབ་དགོས་མ་རེད་དྲན་གྱི་འདུག་རྒན་ལགས་ཀྱིས། འདི་ཁྱོད་ཚོ་ཤེས་ཀྱི་འདུག་ཟླ་སྒྲོན་ལགས་ཤེས་ཀྱི་འདུག་ཡ་ཟླ་སྒྲོན། ཤེས་ཀྱི་འདུག་བསོད་ནམས་ཆོས་སྒྲོན་ཤེས་ཀྱི་འདུག་ཤེས་ཀྱི་འདུག་ཨ། དེ་རྒན་ལགས་ངས་འདི་བསླབ་ཀྱི་མེད་ད། ད་ང་ཚོ་འདི་ནི་མ་འདི་དེ་ཏེས་འགྲོ་ཡིན་ད་རྒན་ལགས། འདི་མ་ར་མར། མར་ལབ་ན་ག་རེ། Butter. མར་ལབ་ན། Butter. ཡ་མར་ལབ་ན་བ་ཊར་རེད། ཨ་ནི་བོད་ཇ། བོད་ཇ་ལབ་ན་ག་རེ། བོད་ཇ། Tibetan tea, right? Yeah. བོད་ཇ་ལབ་ན་ Tibetan tea. Tibetan tea བཟོ་དུས་འདི་ང་ཚོ་འོ་མ་དང་མར་དགོས་རེད་བ། When we make Tibetan tea, we need to ག་རེ་དགོས་རེད། ཁྱོད་རང་ཚོ་དེ་མར་དགོས་རེད། འོ་མ་དགོས་རེད་བ། We need milk and then butter. མར་ལབ་ན་ག་རེ། Butter. Butter. Butter ལབ་ན། Butter. Butter. Butter ལབ་ན། མར། མར། Okay, good. པར་ལབ་ན། Photo. Picture. ཡ་ picture. ཡ་པར་ལབ་ན་ག་རེ། Picture. པ་པ་ལབ་ན། པར་པ་ལབ་ན། པར་པ་ལབ་ན། Picture. པ་པ means who take, a person who take picture. So photographer, right? Photographer. Oh. Yeah. ཧ་གོ་སོང་། ཧ་གོ་སོང་། པར་ལབ་ན་ picture རེད། པར་ལབ་ན། Picture. པར་ལབ་ན་ picture རེད། པ་པ་ལབ་ན་ a person who take a photo. ཧ་གོ་སོང་། Picture. Camera. ཡ་ cameraman. ཡ་པར་པ་ cameraman. ཡ་ cameraman. Good. ཀུན་དགའ་ལགས་དཔེ་ཡག་པོ་གསུངས་སོང་། Cameraman. ཁྱོད་རང་ཚོ་པར་རྒྱག་I mean, it was supposed to be a picture man. Picture man སུ། Picture man, ཡ། Picture man. པར་བ་ cameraman. Cameraman. པ་པ་རེད་དོ། ང་ཚོ་པར་ལབ་ན་ picture བྱས། ཨ་ནི་པ་པ་ལབ་ན་ cameraman. ཧ་གོ་སོང་། ཡ་ད་ངས་རྒན་ལགས་འདི་སྐད་ཆ་འདི་ངས་བསོད་ནམས་ཆོས་སྒྲོན་ལ་སྐད་ཆ་ཞིག་དྲི་གི་ཡིན་ད། པ་པ་ལབ་ན་ག་རེ། པར་པ། པར་པ། Cameraman. འདི་སྤྱང་པོ་རེད། བསོད་ནམས་ཆོས་སྒྲོན་དཔེ་སྤྱང་པོ། པར་ལབ་ན། Camera. Oh, པར་ལབ་ན། པར་ལབ་ན། པར་ལབ་ན་ picture. Good. ཡ་ཡ། ཡ་ཟླ་སྒྲོན་ལགས་པར་པ་ལབ་ན་ག་རེ་ལབ་ཟེར་གི་ལགས། པར་པ། Photographer. ཡ་ photographer. ཡ་ good. དེ་ནས་པར་ལབ་ན། Picture. Picture. དཔེ་ཡག་ད་བློ་བཟང་ལགས། བློ་བཟང་ལགས། Cameraman ལབ་ན་ག་རེ། Cameraman? He taking pictures. In Tibetan? I think so. དེ། I don't see his face well. ཡ་དེ་ཅི་དེ་ཁོང་གི་ cameraman ལ་ in Tibetan ག་རེ་ལབ་རེད། པར་པ། པར་པ། ཁོང་གི། ཁོང་གི། Can you unmute yourself? ཨ་རོ། ཁོང་གི། You are muted, ཁོང་གི། དེ་བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ། Cameraman ལ་ག་རེ། པར་པ། པར་པ། Picture ལ། པར། Good. དཔེ་ཡག་པོ། ཡ་དཔེ་ཡག་པོ། ད་འདི་ཁྱོད་རང་ཚོ་ཤེས་ཀྱི་ར། ཀ་ཀི་གུ་ཀི་ར་ཀིར། ཁ་ཞབས་ཀྱུ་ཁུ་ར་ཁུར། ག་འགྲེང་བུ་གེ་ར་གེར། ང་ན་རོ་ངོ་ར་ངོར། Okay. དེ་ང་ཚོ་ད་ཁ་སང་ཉི་མ་ག་རེ་བྱུང་ནས། ད་ང་ད་ན་བ་མ་འ། ག་ང་ད་ན་བ་མ་འ། ར་ལ་ས་ན་རྗེས་འཇུག་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་རྗེས་འཇུག་10ཡོད་རེད། རྗེས་འཇུག་10ཡོད་ར། རྗེས་འཇུག་10། ག་ས་རྗེས་འཇུག་ག་ཚད། རྗེས་འཇུག་10། རྗེས་འཇུག་10དེ་ག་རེ། ག་ང་ད་ན་བ་མ་འ་ར་ལ། རྗེས་འཇུག་10དེ་ད་ང་ཚོ་སྦྱོང་ཚར་བ་ཡིན་ད། གོ་སོང་། ཁྱོད་རང་ཚོ་སློབ་དེབ་ཡོད་ར། སློབ་དེབ་ནང་ནས་ཁྱོད་རང་ཚོ་འདི་ནས་མར་ཀློག་ཨ། གོ་སོང་ཨ། ཁྱོད་རང་ཚོ་བསླབ་དགོས་ས་མ་རེད། So, in next weeks, I'm going to teach you from the page number 131. ཧ་གོ་སོང་། ཧ་གོ་སོང་། དེ་page number དེ་131ནས་རྒན་ལགས་བསླབ་གི་ཡིན་ད། ཧ་གོ་སོང་ཨ། ཨོ་ཡ། ཧ་གོ་སོང་། དེ་ནས་ཁྱོད་རང་ཚོ་འདི་སོ་སོ་སོ་རང་སྦྱོང་བྱས་ནས་ཤོག་ཨ། འདི་ཚོ་ཧ་གོ་སོང་ཨ། འདི་ཚོ་ཚང་མ་ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་། འདི་ཚོ་ཚང་མ་ཁྱོད་རང་ཚོ་ཉོབ་ས་རེད་ད། So, in next class, I'm going to teach you the ད་ས་ཡོངས་འགྱུར་གཉིས། ཧ་གོ་སོང་དེ། ཨོ་ཡ། དེ་ནས་ཁྱོད་རང་ཚོ་རྗེས་ལ་next day ཤུགས་རྒྱག་ནས་ཡག་པོ་ཡིན་ད་ལོ། ཨོ་ཡ། ཨ་ནི་ང་ཚོ་རྗེས་འཇུག་10དེ་སྦྱོང་ཚར་རེད། རྗེས་འཇུག་ག་ཚད་ཡོད་རེད། རྗེས་འཇུག་10། རྗེས་འཇུག་10། རྗེས་འཇུག་10དེ་ག་རེ་རེད། ག་ང་ད་ན་བ་མ་འ་ར་ལ་ས་དང་རྗེས་འཇུག་10། Is it like the numbers? བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན། རྗེས་འཇུག་ག་ཚད་ཡོད་རེད། སེམས་ཁུར་ཤོག་རྗེས་འཇུག་10ཡོད་རེད་ཨང་། རྗེས་འཇུག་10དེ་ག་རེ། ག་ང་ད་ན་བ་མ་འ་ར་ལ་ས་ན་ཤི་ཤི་མ་ག་ད་ད། ཟླ་སྒྲོན་ལགས། སྐུ་ངོ་ཟླ་སྒྲོན། ལགས། ཟླ་སྒྲོན། ཨོ་ཡ། རྗེས་འཇུག་ག་ཚད་ཡོད་རེད། རྗེས་འཇུག་རྗེས་འཇུག་10ཡོད་རེད། རྗེས་འཇུག་10། རྗེས་འཇུག་10དེ་ག་རེ། You'll get find out if you look in the fridge. ཨ་མ། རྗེས་འཇུག་ག་ཚད་ཡོད་རེད། ཧ་གོ་གི་མེད། རྗེས་འཇུག་ག་ཚད་ཡོད་ལབ་ན་རྗེས་འཇུག་10བྱས། རྗེས་འཇུག་10ནང་ནས་འདིར་ད། ག་ང་ད་ན་བ་མ་འ་ར་ལ་ས་རྗེས་ནང་རྗེས་འཇུག་10དེ་རྒན་ལགས་ཀྱིས་ཚང་མ་འདི་རྗེས་འཇུག་བཀག་སོང་། Are we done? ད་ལོ་སོ་ཆུ་རུ་ཡ། I have enough charger. I'm gonna take out my charger. There. དེ་རྗེས་འཇུག་ང་ཚོ་ཁ་ཚོན་འདི་བྱུང་ཡིན་པ། འདི་རྗེས་འཇུག་ག་ཚད་ཡོད་རེད། རྗེས་འཇུག་10། ག་ང་ད་ན་བ་མ་འ་ར་ལ་ས། ག་རེ། ནང་རྗེས་འཇུག་10། ཁྱོད་རང་ཚོ་རྒན་ལགས་པར་རྒྱག་བསྐུར་ཡིན་ད། འདི་ཚང་མ་རྗེས་ལ་སང་ཉིན་བྲིས་ནས་ཤོག་ཨ། ཚང་མ་ཡག་པོ་བྱས་ནས་བྲིས་ཤོག་ཨ། གོ་སོང་། Okay. I'm only going to do one page. Actually. Class is almost done. Okay. རྒན་ལགས་ཁྱོད་རང་ཚོ་ནང་ལས་དེ་བསྐུར་བཞག་ཡིན་ད་ལོ། གོ་སོང་། Oh, yeah. So we can stop here.